ཡ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གོ་གི་འདུག་གོ་གི་ཡིན་ན་གོ་གི་འདུག་གསུང་རོགས་གནང་། དེ་རིང་འདི་བརྙན་ཐུང་ཐུང་ཐུང་ཞིག་མ་བཟོས་ཀ་མེད་འདྲ་བོ་ཆགས་སོང་། གནས་ཚུལ་འདི་གལ་ཆེན་པོ་འདྲ་བོ་ཞིག་ཡིན། རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ར། རྒན་ཡ་མ་བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་སྒྲོལ་མ་འཚམས་འདྲི་ཡོད། རྣམ་པ་ཚོ་གོ་གི་འདུག་གོ་གི་ཡོད་ན་གོ་གི་འདུག་གསུང་རོགས་གནང་རོགས། ང་ཚོ་སྐད་ཆ་དེ་བཤད་ཀྱི་ཡིན། སྐད་ཆ་མང་པོ་ཞུ་ཡ་བྱས་ཟེར་མཁན་མེད། གནས་ཚུལ་ཐུང་ཐུང་ཅིག་ཞུ་ཡ་ཡོད། ད་ལྟ་ལས་ཀ་ད་ལས་ཀ་འགྲོ་བསྡད་ཡོད། ལམ་ཁ་འགྲོ་བཞིན་རེད་ར། རྣམ་རྒྱལ་བླ་མ། ཚེ་རིང་ལྷ་རྒྱལ་ཟེར། རྣམ་པ་ཚོ་གོ་གི་འདུག་གོ་གི་ཡོད་ན་གོ་གི་འདུག་ཅིག་བྲིས་རོགས་གནང་། ཡི་གེ་མཆན་ཅིག་བྲིས་དང་ནི་ང་ཚོ་སྐད་ཆ་དེ་བཤད་ཀྱི་ཡིན་ར། བློ་བཟང་བསྟན་པ་is watching། མེ་ཏོག་ཚེ་ཆེན། རྣམ་པ་ཚོ་ད་དེ་དེ་འདྲ་ལས་ཀ་འགྲོ་བསྡད་ཡོད། ལས་ཀ་ལམ་ཁ་འགྲོ་ཆགས་བསྡད་ཡོད། རྣམ་པ་ཚོ་གསན་གྱི་འདུག་གསན་གྱི་ཡོད་ན་མེད་ན་བ་ལ་ཅིག་རྣམ་པ་ཚོ་ཡི་གེ་ཞིག་བྲིས་རོགས་བྱེད་དང་། བཀྲ་ཤིས་ནོར་བུ་is watching ཟེར། རྣམ་པ་ཚོ་གོ་གི་འདུག་གོ་གི་ཡོད་ན་མེད་ན་ཤེས་ཀྱི་མི་འདུག Yes ལགས། ད་གོ་གི་ཡོད་ས་རེད། རྣམ་པ་ཚོ་གསན་གྱི་ཡོད་ན་གསན་གྱི་འདུག་བྲིས་རོགས་གྱིས། ཨོ་གོ་གི་འདུག་གསུང་གི་འདུག་ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་དེ་ང་ཚོའི་དེ་ས་གནས་དེ་ལ་ཞོགས་ཀས་ཆུ་ཚོད་7་པ་རེད་ཤག་ང་ལས་ཀ་འགྲོ་བསྡད་ཡོད། ལས་ཀ་འགྲོ་བའི་ལམ་ཞོར་ལ་ད་ལྟ་དེ་ས་ཆ་དེ་ལ་དེ་དྲ་ལམ་ཡག་པོ་འདྲ་ཞིག་འདུག་སོང་ཙང་། སྐད་ཆ་གནས་ཚུལ་གལ་ཆེན་པོ་ཅིག་རྣམ་པ་ཚོ་ལ་མ་ཞུས་རང་ཞུས་འདྲ་བོ་ཅིག་རེད་ཤག་ཚང་མས་ཀྱིས་མཁྱེན་དགོས་ཡོད་དེ་གལ་ཆེན་པོ་ཡིན་པ་སོང་ཙང་ང་དེ་ལམ་ཞོར་ལ་རྣམ་པ་ཚོ་དེ་ནི་སྐར་མ་5་སྐར་མ་10་ག་ཚོད་འགོར་གྱི་ཡོད་ན་མང་པོ་ཞེ་དྲག་ཞུ་ཡ་མེད་པ། འོ་འདི་ཞུ་ཡ་ཡིན། ད་གནས་ཚུལ་དེ་ཐོག་མ་དེ་ལ་ཡ་ད་ལྟ་ངེད་ཀྱི་ཐད་གཏོང་ནང་ལ་གཟིགས་མཁན་མང་པོ་ཞིག་ཕེབས་ཤག་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བསྟན་འཛིན་ལུང་རྟོགས་ཀྱི་ནི་ངོ་དེབ་ཐད་གཏོང་གཟིགས་མཁན། ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན་རེད། འདིའི་རྗེས་ལ་ཡ་བསྐྱར་སྤེལ་གཟིགས་མཁན་ཡིན་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད་ར། དེ་རིང་ང་དེ་ཐད་གཏོང་ལ་གློ་བུར་དུ་ཡ་ཡོང་དགོས་དོན་གཙོ་བོ་དེ་ག་རེ་ཆགས་སོང་ཞུས་པ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལ་རྣམ་པ་ཚོ་གིས་གཅིག་བྱས་ན་མཁྱེན་ཡོད་རྒྱུ་རེད། གཅིག་བྱས་ན་མཁྱེན་ཡོད་རྒྱུ་མ་རེད། གང་ལྟར་ད་ལྟ་ཀོ་ལེ་གྷལ་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་གཞིས་ཆགས་ནང་ལ་ཡ་གནས་ཚུལ་ཚབས་ཆེན་པོ་ཅིག་བྱུང་ཡོད་རེད། སྤྱིར་བཏང་རྩ་བའི་གི་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཟེར་བ་ཡིན་ན་རྣམ་པ་ཚོ་མང་པོ་མཁྱེན། གཞིས་ཆགས་ཉམ་ཆུང་ཡག་པོ་ཞེ་པོ་ཅིག་ཡོད་རེད། མའི་སུར་ནས་ཕལ་ཆེར་ཆུ་ཚོད་3་ནས་4་དེ་འདྲ་ཞིག་བར་ལ་གཞིས་ཆགས་དེ་འཁེལ་གྱི་ཡོད་རེད། ཨ་ནི་གཞིས་ཆགས་དེ་སྤྱིར་བཏང་བའི་གི་ཤིང་ནགས་ཀྱིས་བསྐོར་བཞག་པའི་གཞིས་ཆགས་གཅིག་དང་དེ་ལ་ནི་གྲོང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཟེར་ནམ་རྒྱུན་དངོས་གནས་གཞིས་ཆགས་ད་གང་ལྟར་གོང་ས་མཆོག་གི་བཀའ་དགོངས་ཅི་གསུང་དང་རང་གཞུང་གི་ཨ་ནི་སྲིད་བྱུས་འོག་ལ་འགྲོ་མཁན་ད་གང་ལྟར་མི་མང་དེ་ག་ཉམ་ཆུང་འཆམ་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ད་དགོན་པ་སྐད་གྲགས་ཆེ་ཤོས་འདྲ་བོ་དེ་རྫོགས་ཆེན་དགོན་པ་རེད་བ། འོ་དེ་འདྲ་ཡིན་དུས་ད་ད་ལན་ངེད་ཀྱིས་བཤད་དགོས་དོན་འདི་ད་ཀོ་ལེ་གྷལ་ལ་ཡ་དཔལ་ཡུལ་གསང་སྔགས་དར་རྒྱས་གླིང་ཟེར་ད་དགོན་པ་ཆུང་ཆུང་ཞིག་ཡོད་རེད་ཡོད་རེད། ཨ་ནི་དེ་ལ་ཡ་ད་ཁ་སང་ད་གཙོ་བོ་སྤེན་པ་ཚེ་རིང་ད་ལྟའི་ཆ་ལ་ཡ་འགོ་པ་སྤེན་ཚེ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་དེ་བ་ལ་ཁོ་རང་འདུག་བྱས་ད་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་དུས། ད་དེའི་ཆེད་དུ་ཁོ་རང་ཚོ་སྤེན་པ་ཚེ་རིང་ཀོ་ལེ་གྷལ་ལ་སླེབས་དོན་དག་ལ་ཁོ་རང་ཚོགས་འདུ་ཚོགས་ནས་ད་དཔལ་ཡུལ་གསང་སྔགས་དར་རྒྱས་གླིང་དགོན་པ་ལ་ཡ་ཁོ་རང་ཡོང་གི་ཡིན་ཟེར་ད་ཁོ་རང་གིས་ད་བཤད་ཡོད་མེད་མི་ཤེས། གང་ལྟར་ད་ཁོ་མ་ག་ཡོང་དུས་ད་མཛད་རིམ་གྲ་སྒྲིག་བྱེད་མཁན་སུ་ཡིན་ནའི་ཁོ་རང་ས་གནས་གཙོ་བོ་ས་གནས་གཞིས་འགོ་རེད། དེ་འདྲ་ཡིན་དུས་ད་དཔལ་ཡུལ་གསང་སྔགས་དར་རྒྱས་གླིང་དགོན་པའི་གི་ད་ཁོ་རང་ཚོ་རྩ་བའི་དགོན་པ་ཟེར་མཁན་དེ་ཁོ་རང་ཚོ་མི་སྒེར་གཅིག་རེད་མ་གཏོགས་དགོན་པ་དེ་བོད་གཞུང་གིས་གསོ་བཞག་དེ་འདྲ་གང་ཡང་མ་རེད། སོང་ཙང་བོད་གཞུང་གི་པེ་ཤག་ནས་གསོ་གི་མ། དགོན་པ་མང་ཆེ་གི་ཚང་མ་སོ་སོ་རང་ཁ་རང་གསོ་གི་འཚོ་བ་སྐྱེལ་བསྡད་པ་ཅིག་དང་། རྒྱ་ཆེ་མང་ཚོགས་ཀྱིས་ཨ་ནི་དད་པའི་གི་མཆོད་ཡོན་ག་རེ་ཕུལ་བ་དེ་ཕུལ་བ་རེད། དེ་མ་ཡིན་པའི་གི་ད་དགོན་པ་སོ་སོའི་གི་རང་ཁ་རང་གསོ་གི་ཐོག་ནས་ད་ལྟ་བར་དུ་འགྲོ་བསྡད་ཡོད། སོང་ཙང་དགོན་པ་ཚང་མ་སོ་སོ་ལ་ཡ་མི་སུ་ཡོང་ཆོག་མ་ཆོག་ཟེར་དེ་ཚང་མ་དགོན་པ་སོ་སོའི་རང་དབང་རེད་མ་གཏོགས་དེ་ལ་བཙན་དབང་བཏང་ནས་ང་དེ་ཡོང་གི་ཡོད་ཁྱེད་རང་སྒོ་ཕྱེ་ནས་བཞག་དགོས་ཟེར་ས་དེ་འདྲ་གང་ཡང་ཡོད་མ་རེད་རོ། སྤྱིར་བཏང་དེ་འདྲ་རེད། ང་ཚོ་འདྲ་བོ་བྱས་ན་དགོན་པ་ག་བ་ལ་འགྲོ་བ་ཡིན་ན་དགོན་པ་དེ་གལ་སྲིད་ཁྱེད་རང་ཡོང་ཆོག་གི་མེད་ཟེར་ན་ཁོ་ཐབས་ཤེས་གང་ཡང་ཡོད་མ་རེད། དཔེར་ན་རྒྱ་གར་ནང་རྒྱ་གར་ལྷོ་ཕྱོགས་ལ་ཡང་མ་དུ་རའི་ཆ་མཚོན་པ་ཡིན་ན་མ་དུ་རའི་ཏ་མིལ་ནཱ་ཌུ་ས་ཆ་ལ་ཡོད་རེད། མ་དུ་རའི་ལ་རྣམ་པ་ཚོ་ཁྱེད་རང་ཚོ་འགྲོ་དང་། མ་དུ་རའི་ལ་ཡང་མི་ནག་ཤི་ཊེམ་པལ་ཟེར་མཁན་ཞིག་ཡོད། མི་ནག་ཤི་དགོན་པ་ཟེར་མཁན་ཞིག་ཡོད་རེད། ད་དེ་ལ་སྔོན་མ་ང་ཚོ་ཕྱིན་པ་ཡིན། ང་ཚོ་འགྲོ་དུས་ཧིན་དུ་མིན་པ་ཡིན་ན་དགོན་པ་ནང་ལོགས་བཏང་གི་མི་འདུག་ར། མ་བཏང་དུས་བྱས་གང་ཡང་ཡོད་མ་རེད། ངོ་རྒོལ་རྒྱག་གང་ཡང་ཡོད་མ་རེད་ར། ང་ཚོ་ནང་པ་ཡིན། ཁྱེད་ཚོ་ང་ཚོ་ལ་དབྱེ་བ་ཕྱེ་གི་འདུག་ཟེར་ས་གང་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ཀེ་ར་ལ་ལ་ཡང་དགོན་པ་ཞིག་ཡོད་རེད། བུ་མོ་ལོ་ག་ཚོད་རེད། བུ་མོ་ལོ་13་ནས་50་ནས་གཅིག་པོ་དང་ཡང་དགོན་པ་དེ་ལ་འགྲོ་ཆོག་གི་ཡོད་མ་རེད། འོ་དེ་འདྲའི་དགོན་པ་འདི་ཚོ་ལུགས་སྲོལ་མང་པོ་ཞིག་ཡོད་རེད་ཟེར། ད་བའི་སྐོར་འདི་ཚོ་ཞུ་ས་ཞེ་པོ་ཞེ་པོ་བཤད་ས་སྐད་ཡོད་མ་རེད་དགོན་པ་ཚང་མ། ད་ག་ནང་བཞིན་ད་ཁ་སང་དཔལ་ཡུལ་གསང་སྔགས་དར་རྒྱས་གླིང་འགྲོ་བ་ཡིན་ན་འདི་ད་དེ་གཉིས་དོན་དག་གཅིག་པ་ཡིན་མིན་མི་གཅིག་མཚུངས་ཡིན་པ་དེ་ངས་ཞུ་ཤེས་ཀྱི་མི་འདུག་གང་ལྟར། ཁོ་རང་གིས་ད་ཕ་གིའི་སྤེན་པ་ཚེ་རིང་ཡོང་བ་ཡིན་ན་ངོས་ལེན་རྩ་བ་ཉིད་ནས་མེད་ཅེས་ཁོ་རང་ཚོ་དགོན་པའི་དགོན་བདག་འདྲ་གིས་གསུངས་པ་རེད་གསུངས་འདུག་ར། གསུངས་ཡོང་དུས་ཨ་ནི་ཡིན་གཅིག་མིན་གཅིག་ད་ཅིག་བྱེད་དགོས་རེད་འདྲ་བོ་ཅིག་གྲ་སྒྲིག་འདྲ་བོ་བྱེད་དགོས་རེད་འདྲ་བོ་བཤད་འདུག་བཤད་དུས་དགོན་པ་དགོན་བདག་ཁོ་རང་གིས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོ་རང་གཟུགས་པོ་ལ་ཡ་སྣུམ་བླུགས་བྱས་མེ་རག་བཏང་གི་ཡིན་ཟེར་ངོ་རྒོལ་མཚོན་བྱེད་འདུག་ར། དེ་འདྲ་གསུངས་བྱས་ད་ལྟ་དེ་འདྲའི་གི་བཀའ་མོལ་གནང་དགོས་པའི་མཚམས་འདྲ་བོ་ཅིག་ལ་ཕལ་ཆེར་ཐུག་ཡོད་ས་རེད་རྒན་ཁོ་རང་། ད་དེ་ནས་གནས་ཚུལ་འདི་ལས་སྡུག་ག་ཅིག་ག་རེ་བྱུང་འདུག་ཞུས་པ་ཡིན་ན། འདིའི་རྗེས་ལ་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས་ཁོ་རང་གི་ཁང་པའི་གི་ཤེལ་སྒོ་སྒང་ལ་རྡོ་གཞུ་བའི་དཔེར་ན་ཤེལ་སྒོ་སྒང་ལ་རྡོ་གཞུ་བའི་གི་པར་ཚོ་ངའི་རྣམ་པ་ཚོ་ངའི་ངོ་དེབ་སྒང་ཡོད་རེད་ར། དགོན་པའི་ཤེལ་སྒོ་ལ་རྡོ་གཞུས་ཤིང་ད་ཤེལ་སྒོ་དགོན་པའི་ཤེལ་སྒོ་ད་ཤེལ་སྒོ་ཆག་པ་ཡིན་ན་ཁོ་གོང་ཆེན་པོ་རེད། གཞིས་ཆགས་ཉམ་ཆུང་དགོན་པ་ཆུང་ཆུང་འདི་ཚོ་ལ་དངོས་གནས་ཅིག་ཡོང་པེ་ཤག་ཡོང་འབབ་འགྲོ་ཞེ་པོ་ཞེ་པོ་དེ་འདྲ་གལ་མེད་དུས་དངོས་གནས་དཀའ་ལས་ཡོད་རེད་འདི་ཚོ་ར། རྡོ་གཞུས་དེ་འདྲ་བྱས་བཞག་དེ་ཙམ་མ་ཡིན་པ་ད་ང་ཚོ་གཞིས་ཆགས་ཁག་དེ་བ་ལ་ཆུ་བསགས་བསགས་འགྱིག་སྣོད་སྤྲང་ཀི་དེ་འདྲ་ཡོད་དེ་ག་རེ་སིན་ཊེག་སི་ཟེར་ཅིག་ལབ་ཀྱི་མ་རེད། ད་ང་དྲན་པ་ཡོད་ཅིག་མིང་དེ་སིན་ཊེག་སི་ཟེར་ནས་ཅིག་ལབ་ཀྱི་རེད། ཉི་མ་ང་ཚོ་དགོན་པ་དེ་དུས་འོ་སིན་ཊེག་སི་ལ་རྡོ་གཞུས་ལྕགས་དེ་འདྲ་བྱས་བཞག་དེ་ཚོ་ཡིན་དུས་དེ་ཙམ་མ་ཡིན་པ་ཁོ་རང་ནང་ལ་ཡ་རྒྱ་གར་ཉེན་རྟོག་པ་ད་ཀོ་ལེ་གྷལ་གཞིས་ཆགས་ད་ཀོ་ལེ་གྷལ་གཞིས་ཆགས་དེ་ཕལ་ཆེར་རྫོང་འདྲ་བོ་བྱས་ན་འདི་ན་འཁེལ་གྱི་ཡོད་ཟེར། ཅེ་ན་པ་ཊ་ན་ཅིག་ལབ་འདི་ན་འཁེལ་དགོས་ཁོ་རང་ཚོ། དེ་ནས་ཉེན་རྟོག་པ་དེ་ནས་ཞིས་འགྲོ་སླེབས་བྱས་ནས་ཁྱེད་རང་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱབ་པ་རེད་ཤག་ག་རེ་བྱས་ནས་ངོ་རྒོལ་རྒྱབ་ཀྱི་ཡོད། འོ་དེ་འདྲ་བཤད་ཞིག་བཤད་དུས་ག་ལ་ཨ་ནི་དགོན་པའི་དགོན་བདག་གིས་ང་བོད་པ་གཙང་མ་གཙང་རྐྱང་ཡིན། ཨ་ནི་སྤེན་པ་ཚེ་རིང་གིས་ཁ་སང་ཨ་རི་ནས་བོད་རྒྱ་ནག་གི་ཆ་ཤས་རེད་ལབ་ཡོད། འདི་ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད་ཅེས་བཤད་ཞིག་རོ། ཨ་ནི་པུ་ལིས་ཚོ་ཡོད་ཨ་ནི་ཁོ་རང་གིས་པུ་ལིས་ལ་གལ་སྲིད་ཁྱེད་རང་ང་འཇུས་ནས་ཁྲིད་འགྲོ་ཡ་ན་ཁྲིད་རོགས་བྱེད་པ་ཞུས་བྱས་ན་པུ་ལིས་ཀྱིས་ད་ཁྲིད་དེ་མི་འདུག་ད་རྩ་བའི་རྒྱ་གར་ཉེན་རྟོག་པ་ཁོ་རང་རྩ་ལ་སླེབས་ཏེ་ཉེན་རྟོག་པས་ཁོ་རང་ཚོ་ད་རྒྱུན་ལྡན་གྱི་འགྲོ་སྟངས་ཤིག་ཡོད་དེ་འོང་དེ་རེད། ཡིན་པ་ནས་ད་དེ་ལས་ཆ་བའི་དེ་ལས་ཞེ་ན་ཚ་ཡ་ཅིག་ང་ཚོ་བོད་པ་ཚོ་གིས་ད་ཁོའི་གི་ཁང་པ་ལ་ཡ་ཤེལ་སྒོ་ཁང་པའི་ཤེལ་སྒོ་ལ་རྡོ་གཞུ་བའི་དང་། ཨ་ནི་ཁོ་རང་ད་ལྟ་ཀོ་ལེ་གྷལ་ལ་ཟ་ཁང་ཅིག་ལ་འགྲོ་ཞིང་ཟ་ཁང་ཅིག་ལ་འགྲོ་དུས་ཟ་ཁང་དེ་གི་སྦྱིན་བདག་དེ་ཨ་ནི་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཚོགས་པའི་གི་ཡིན་ས་ཡིན་སོང་ཙང་ཟ་ཁང་དེ་ཁོ་རང་ཁ་ལག་བཙོང་མི་འདུག་ར། ཁ་ལག་མ་བཙོང་བ་བྱས་མིག་ལོག་ལྟ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་ད་དེ་ཚོ་རྣམ་པ་ཚོ་དངོས་ཡོད་གནས་ཚུལ་རེད་ར། དེ་ཚོ་ལ་ང་ཚོའི་གི་ཅིག་གི་དཀྲོག་གཏམ་དང་ནི་ཅིག་སྒྲོ་སྐུར་གི་ལྷད་བཞག་པ་དེ་འདྲ་གང་ཡང་མ་རེད་སོང་ཙང་། ད་ལྟ་སྐད་ཆ་དེ་སྤྱི་ཚོགས་དྲ་རྒྱ་ནང་འགྲོ་དེ་ད་ཀོ་ལེ་གྷལ་གི་གཞིས་ཆགས་ཀྱི་གཞིས་འགོ་དེ་སུ་རེད་ཞུས་པ་ཡིན་ན། ཕལ་ཆེར་ད་ལྟ་འདི་རེད་ཁ་ས་དགེ་ལེགས་འབྱུང་གནས། དགེ་ལེགས་འབྱུང་གནས་རེད་འོང་། ཁ་སང་སྔོན་མ་སྤྱིར་བཏང་ཁོ་རང་སྦེལ་ཀོབ་གཞིས་ཆགས་དང་དེ་ནས་ཧུན་སུར་གཞིས་ཆགས་ལ་སྐུ་ངོ་བྱས་ཅིག་ཡར་རྒྱས་ཞེ་དྲག་བཏང་ཡོད། ད་ག་ན་ཀོ་ལེ་གྷལ་སླེབས་དེ་ཀོ་ལེ་གྷལ་སླེབས་ན་ཁོ་རང་ཉིན་གླ་གི་ཚུལ་དུ་ཕ་གིར་བསྡད་ལས་ཀ་བྱེད་ཀྱི་ཡོད་སོང་ཙང་སྐུ་ངོ་ཁོ་རང་སྤྱིར་བཏང་འཇོན་པོ་ཡོད་རེད། དམིགས་བསལ་གྱི་རྒྱ་གར་ཡུལ་མི་དང་འབྲེལ་བ་ཆེན་པོ་དང་རྒྱ་གར་གྱི་ས་གནས་ཀྱི་འབྲེལ་ཡོད་ལས་བྱེད་པ་དང་འབྲེལ་བ་ཆེན་པོ་ཞེ་པོ་ཡིན་དུས། ཨ་ནི་ད་ཅིག་སྐུ་ངོ་ཁོ་རང་ཚོ་ཡིན་པ་ཡིན་ན་རེད། ས་གནས་འཐུས་མི་ཡིན་པ་ཡིན་ན་རེད། ད་ཅིག་ས་གནས་ཀྱི་ད་ག་རེ་གྲོང་སྡེའི་བརྒྱ་དཔོན་ཡིན་པ་ཡིན་ན་ཚང་མས་ཀྱིས་ད་ལྟ་དཔལ་ཡུལ་གསང་སྔགས་དར་རྒྱས་གླིང་ལ་དགོན་པ་ལ་ཡ་ཅིག་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་སྤྱིར་བཏང་གི་ད་དེ་འདྲས་བྱས་པ་ཡིན་ན་ཡག་པོ་གང་ཡང་ཡོད་མ་རེད་རོ། བྱ་བ་སྡུག་ཅག་ཟེར་དེ་སུ་ལ་ན་བྱེད་ཤེས་ཀྱི་རེད། བྱེད་མ་ཤེས་པ་དེ་འདྲ་གང་ཡང་མ་རེད། འདི་ནས་འདི་ཆོས་གང་ཡང་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡ། ཇི་ལྟར་བརྩེ་བའི་གི་ང་ཚོ་བོད་པ་ཚང་མ་ལ་ཡ་ཆབ་སྲིད་ཀྱི་རང་དབང་ཆ་ཚང་འགྲོ་བཞིན་སུས་སུ་ལ་ཡ། ཆབ་སྲིད་ནང་ལོགས་ལ་སུས་སུ་ལ་ངོས་ལེན་བྱེད་མ་བྱེད་ཟེར་ཏེ་སོ་སོ་འདོད་པ་རེད་མ་གཏོགས་དེ་ལ། ཅིག་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་སྲིད་འཛིན། ཀིམ་ཇོང་ཨུན་འདྲ་བོ་བྱས། ཀིམ་ཇོང་ཨུན་འདྲ་བོ་ན་ཁོ་རང་ག་པར་འགྲོ་བ་ཡིན་ན་མི་མང་ཚོ་ཞུ་བཤད་ས་སྐད་མི་འདུག་ལག་པ་དང་མིག་ཆུ་བཏང་བྱེད་དགོས་རེད། ཨ་ནི་ཞི་ཅིན་ཕིང་འདྲ་བོ་ན་དེ་འདྲ་རེད་བ། ཞི་ཅིན་ཕིང་ཚོ་རྒྱ་ནག་བོད་དུ་བ་ཁ་སང་ཉི་མ་ལྷ་ས་དུ་བ་འགྲོ་དུས་བ་ལ། ཨ་ནི་གསར་འགོད་པ་ཚང་མ་བཀག་ཞེ་པོ་བྱེད་ཀྱི་འདུག་ད་དེ་འདྲ་ནང་བཞིན་ང་ཚོ་སྤྱི་ཚོགས་འདི་དཔེ་ད་རུལ་འགྲོ་གི་འདུག་བ། དཔེར་ན་ཁ་སང་སྦེལ་ཀོབ་ལ་ཆད་པ་སྒོར་མོ་400་ཡོད་ཟེར་ལ་སོགས་པ་དང་། ནང་ཚང་མ་ནས་མི་རེ་རེ་ཡིན་གཅིག་མིན་གཅིག་ཡོང་དགོས་ཡོད་ཟེར་ལ་སོགས་པ་དེ་འདྲའི་གི་བཀའ་ཞེ་པོ་ཅིག་བཏང་ཡོང་གི་འདུག་ད་ཀོ་ལེ་གྷལ་ལ་གནས་ཚུལ་དེ་འདྲ་ཆགས་ཏེ་སོང་ཙང་རྣམ་པ་ཚང་མས་གི་ཅིག་སོ་སོའི་སྒང་ལ་མ་ཡོང་བ་ཙམ་རྒྱུ་མཚན་དུ་བཟུང་བྱས་ཨ་ནི་ཁ་བཙུམ་དང་ཅིག་མིག་བཙུམ་མ་བསྡད་པ་བྱས་དངོས་གནས་ཅིག་སོ་སོའི་སྒང་ལ་ཡོང་ན་མ་ཡོང་ན་དེ་གི་སྤྱི་ཚོགས་ཅིག་སྤྱི་ཚོགས་ཁོ་རང་རུལ་འགྲོ་གི་ཡོད་པ་དང་། དེ་གི་སྤྱི་ཚོགས་ཅིག་གི་ཡ་རབས་བཟང་སྤྱོད་ཀྱི་ཚད་དེ་ག་པར་སླེབས་ཡོད་མེད་དང་། དེ་གི་སྤྱི་ཚོགས་གཅིག་གི་དམངས་གཙོ་གི་གོ་རྟོགས་དེ་ག་ཚོད་སླེབས་ཡོད་མེད་དང་། དེ་ཚོ་གི་ད་དེ་གི་ཐིག་འགྲོ་དེ་རྒྱབ་སྐོར་སོང་ཙང་། ཀོ་ལེ་གྷལ་གཞིས་ཆགས་འདྲ་བོ་ཆ་མཚོན་པ་ནི་དངོས་གནས་གཞིས་ཆགས་ཉམ་ཆུང་ཡག་པོ་ཞེ་པོ་ཅིག་རེད། ད་སོ་སོ་ཀོ་ལེ་གྷལ་ལ་ཐེངས་མ་གཅིག་འགྲོ་མྱོང་ཡོད། 2008་རེད། 2008་ལོ་ལ་ཐེངས་མ་གཅིག་འགྲོ་མྱོང་ཡོད་རེད་བ། འདི་དུས་ཉི་མ་རུང་རྒྱས་ཨ་གྲགས། ང་རང་ཚོ་བོད་ཀྱི་དཔའ་བོ་རུང་རྒྱས་ཨ་གྲགས་མཆོག་བཙོན་ཁང་ནང་འཇུས་པའི་སྐབས་སུ་རུང་རྒྱས་ཨ་གྲགས་གློད་གྲོལ་བཏང་དགོས་ཡོད་ཟེར་དེ་དུས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་ཡོད། དེ་དུས་སྐབས་ལ་སོ་སོ་སེ་ར་གྲྭ་པ་ཡིན་པའི་སྐབས་སུ་ཡང་ ཨ་ནི་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ལ་མཚན་རྟགས་བསྡུ་རུབ་ལས་འགུལ་ཅིག་སྤེལ་ག་འགྲོ་མྱོང་ཡོད་རེད་བ། ང་ད་ལྟ་ང་ཚོ་གྲྭ་པ་བཞི་ལྔ་ཞིག་ཡོད་རེད། འདི་སྔོན་མ་སྔོན་མ་རྫོགས་ཆེན་དགོན་པ་མིན་ན་འདུ་ཁང་དབུ་འབྱེད་སྐབས་སུ་ཡོད། ད་ཐེངས་མ་གཅིག་འགྲོ་མྱོང་། འདི་མ་གཏོགས་ཀོ་ལེ་གྷལ་དམིགས་བསལ་སུ་འགྲོ་མ་མྱོང་། ཡིན་ན་ཀོ་ལེ་གྷལ་ནམ་རྒྱུན་ནི་ཀོ་ལེ་གྷལ་གཞིས་ཆགས་ཀྱི་མཚན་སྙན་གྲགས་འདྲ་བོ་ཅིག་དང་ཨ་ནི་ཅིག་མི་མང་ཚོ་ཡ་རབས་བཟང་སྤྱོད་ཡོད་པ་དེ་འདྲའི་སྔོན་མ་ནས་གོ་བསྡད་མཁན་དང་སོ་སོ་གི་ཀོ་ལེ་གྷལ་གཞིས་ཆགས་ལ་ཡང་དགའ་མོས་དང་དགའ་ཞེན་ཞེ་པོ་བྱེད་བསྡད་མཁན་མི་ཅིག་ཡིན། ཡིན་ནའི་ད་ལན་གནས་ཚུལ་དེ་གོ་ཡོང་དུས་དངོས་གནས་ཅིག་ཀོ་ལེ་གྷལ་གཞིས་ཆགས་ཉམ་ཆུང་ཡག་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ད་དངོས་གནས་ཅིག་ཆབ་སྲིད་ཀྱི་གནས་ཚུལ་སྐོར་ལ་ཐུག་དུས་དངོས་གནས་ཐབས་སྐྱོ་བོ་ཞེ་པོ་ཅིག་ཡིན་པ་དང་ཀོ་ལེ་གྷལ་གྱི་ད་ཅིག་མང་ཚོགས་ཚང་མ་ལ་ཞུ་ཡས་མེད་དེ་གང་ལྟར་ཀོ་ལེ་གྷལ་ནང་ལོགས་ད་ལྟ་ཡིན་པ་ཡིན་ན་ཅིག་ཆབ་སྲིད་ཀྱི་ཐོག་ལ་ཡང་རྗེས་ལུས་རྣམ་པ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་དང་དེ་འདྲའི་ཅིག་ཚོར་བ་དེ་འདྲ་བྱུང་། རྩ་བའི་གི་ཀོ་ལེ་གྷལ་གཞིས་ཆགས་དེ་ཨ་ནི་ཅིག་ཁོ་རང་ཚོ་ནང་ལོགས་ལ་སྔོན་མ་པ་ར་ཅིག་ལ་གཞོན་ནུ་གི་གནས་ཚུལ་མང་པོ་བྱུང་ཡོད། ད་གང་ལྟར་གཞོན་ནུ་གི་གནས་ཚུལ་མང་པོ་བྱུང་རྗེས་ད་ལྟ་ཡིན་ན་ཀོ་ལེ་གྷལ་གཞོན་ནུ་དེ་གའི་དབུ་མའི་ལམ་ལ་འགྲོ་མཁན་དང་ཁོ་རང་ཚོ་ནང་ཆབ་སྲིད་གནས་ཚུལ་མང་པོ་བྱུང་རྗེས་སྔོན་མ་དང་ན་དངོས་གནས་ཆབ་སྲིད་ཀྱི་གོ་རྟོགས་གང་ལ་གང་འཚམ་ཅིག་འདུག་ཚང་མ་སོ་སོས་བསམ་བློ་བཏང་ནས་འགྲོ་མཁན་ཅིག་རེད་ཅེས་བསམ་དེ་འདྲའི་བསམ་མྱོང་ཡོད། ཡིན་ན་དེ་རིང་གི་བྱེད་སྟངས་ཚོ་ལྟ་ཡིན་དུས་དངོས་གནས་ཅིག་ག་འདྲ་ཡིན་ན་བསམ་བསམ་ཞིག་ཀོ་ལེ་གྷལ་གཞིས་ཆགས་མང་ཚོགས་དེ་ཚོ་གི་ཆབ་སྲིད་ཀྱི་གོ་རྟོགས་དེ་ཚོ་ད་ག་ཚོད་ཟིན་མེད་དང་། དེ་ཚོ་ད་ཅིག་དོགས་པ་སྐྱེ་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད། དེ་སོང་ཙང་ཀོ་ལེ་གྷལ་གྱི་གཞིས་ཆགས་ཀྱི་གཞིས་འགོ་ཡིན་པ་ཡིན་ན་རེད། ཚང་མས་ཀྱི་དཔལ་ཡུལ་གསང་སྔགས་དར་རྒྱས་གླིང་དགོན་པ་ལ་ཡང་རྒྱབ་སྐྱོར་བྱས་དང་ཤེལ་སྒོ་ཆག་སྐྱོན་དེ་ཚོ་དངོས་གནས་ག་འདྲ་ག་འདྲ་ཡིན་མིན་དེ་ཚོ་ཉམས་ཞིབ་མཐིལ་ཕྱིན་པ་བྱས་བྱས། རྩ་བའི་གི་སྤེན་པ་ཚེ་རིང་ཁོ་རང་གི་ལས་འགན་ཆགས་ཀྱི་ཡོད་རེད། མང་ཚོགས་སུ་འདྲ་ཞིག་ཁོ་རང་ལ་རྒྱབ་སྐྱོར་བྱེད་ན་རེད་མ་བྱེད་ན་རེད། ཁོ་རང་གི་སྒོ་ནས་བོད་མི་ས་ཡ་དྲུག་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཡང་། དམིགས་བསལ་གྱི་རྒྱ་རི་སྒྲོལ་མ་འདྲ་བོ་ཡིན་ན་བདེ་སྲུང་བཀའ་བློན་ཡིན་དུས་བདེ་སྲུང་བཀའ་བློན་གྱི་ཐོག་ནས་ཡང་། སྤྱི་ཚོགས་བདེ་འཇགས་ལ་སུས་གཏོར་བཤིག་བཏང་གི་ཡོད་ན་དེ་གའི་དེ་ལ་ཁོ་རང་ཚོ་ཉམས་ཞིབ་བྱེད་དགོས་ཡ་དང་དེ་ཤེལ་སྒོ་གཏོར་མཁན་སུ་ཡིན་མིན་དང་། དཔལ་ཡུལ་གསང་སྔགས་དར་རྒྱས་གླིང་གི་ཆུ་གསོག་སྣོད་ཀྱི་འགྱིག་སྣོད། ད་ལྟ་དེ་སེན་ཊེགས་ཚོ་འཕྲོ་བརླག་སུས་རྡོ་གཞུས་མིན་ཚོ་ལྟ་རྟོག་བྱེད་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་རོ། རྒྱ་རི་སྒྲོལ་མ་བདེ་སྲུང་བཀའ་བློན་ཡིན་པ་དང་དེ་ཚོ་སྤེན་པ་ཚེ་རིང་ཁོ་རང་ནང་སྲིད་བཀའ་བློན་ཆགས་ཀྱི་ཡོད་དུས་ནང་སྲིད་བཀའ་བློན་རྐུབ་བཀྱག་སྒང་ལ་ཡོད་དུས་གཞིས་ཆགས་འགན་ཁོ་རང་ལ་ཡོད་དུས་དེ་ཚོ་ལྟ་རྟོག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་བསམ་གྱི་ཡོད་རོ། ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚང་མ་ལ་གལ་ཞུ་ཡས་མང་པོ་ཅིག་གིས་སྤེན་པ་ཚེ་རིང་ཡར་སླེབས་པ་ན་སྤྱི་ཚོགས་ཞི་འཇམ་འདྲ་དེ་འདྲའི་འགྲོ་གི་རེད་བསམ་སྟེ་འོས་ཤོག་བླུག་གི་དེ་ངས་ནི་ཡོད་རེད་ཚོ་ཡིན་ནའི་ད་འགན་བཞེས་བྱས་མིག་གདངས་བྱས། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱས་པའི་རྒྱུ་མཚན་དུ་བཟུང་བྱས་དེ་འདྲའི་ཅིག་རྐང་རྐྱང་ལག་རྐྱང་དེ་འདྲ་བྱེད་བསྡད་ན་འགྲིག་གི་འགྲིག་མ་རེད་རོ། སྤྱིར་བཏང་དར་ནག་ཚོགས་པའི་གིས་གཏོར་བཤིག་བཏང་བ་དེ་ད་ལྟའི་གཅིག་པུ་མ་རེད། སྔོན་མ་འོས་བསྡུ་སྐབས་སུ་ཡིན་པ་ཡིན་ནའི་དར་ནག་ཚོགས་པས་འདྲ་མི་འདྲ་བྱས་ཡོད་རེད། ཁོང་ཀ་རྡོར་གྱི་འཕྲེད་དར་ཚོ་མར་རེད་འདྲ་མི་འདྲ་དེ་འདྲ་བྱས་ཡོད་རེད་རོ། ཁ་སང་བེ་ལ་ཀུ་བེ་ལ་ཁ་སང་བེ་ལ་ཀུ་བེ་ཡིན་པ་ཡིན་ན་གནས་ཚུལ་གྱི་རྣམ་པ་ཅོ་ཅོ་ལ་ཅིག་ཁོ་རང་གིས་ད་ཅིག་སྤེན་པ་ཚེ་རིང་ལ་ཅིག་ངོ་རྒོལ་རྒྱག་གིན་དར་ནག་ཅིག་འཁྱེར་འགྲོ་གིན་འདུག་ལབ་བྱས་ཅིག་ད་ཁ་སང་སྤེན་པ་ཚེ་རིང་དངོས་སུ་སླེབས་དུས་ཁོ་རང་ཕོ་བྲང་ལ་ཡ་ཨ་ནི་ཕེབས་བསུ་ལ་འགྲོ་དུས་སྤེན་པ་ཚེ་རིང་རྒྱབ་སྐྱོར་ཨ་ཅག་ལགས་དེ་འདྲས་ཁོ་རང་ལ་ཁ་ངན་ཚིག་ངན་ལ་པང་གདན་བརྡབས་པ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་བྱས་རྗེས་ཁོ་རང་ཁ་སང་མིག་ཆུ་བཏང་། དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད་རེད་ན་འདི་ཚང་མ་དངོས་གནས་རེད་རོ། སོང་ཙང་ང་ཚོ་ཁེ་ན་ཌ་བསྡད་མཁན་ཡིན་ན་ཨ་རི་བསྡད་མཁན་ཡུ་རོབ་བསྡད་མཁན་ཡིན་ན་སུ་ཡིན་པ་ཡིན་ན་དེ་གས་དེ་སོ་སོ་ཕྱི་རྒྱལ་ལ་ཐར་སོང་ད་བོད་པའི་སྤྱི་ཚོགས་དེ་ག་རེ་བྱེད་ན་བྱེད་ཨ་ནི་དེ་འདྲ་མ་ཡིན་པ་བྱེད་ཚང་མས་ཀྱི་དོ་སྣང་གནང་བྱས་སོ་སོ་ཀོ་ལེ་གྷལ་གཞིས་ཆགས་འབྲེལ་བ་ཡོད་པ་སུ་ཡིན་ན་ཁ་པར་བཏང་བྱས་གནས་ཚུལ་དེ་ཚོ་ག་འདྲ་ག་འདྲ་རེད་ཤག་ད་འདི་ཚོ་བྱེད་མཁན་སུ་ཡིན་ན་ཡིན་པ་ན་སོ་སོ་འབྲེལ་བ་ཡོད་པ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་བསླབ་བྱ་རྒྱག་དགོས་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲ་བྱེད་པ་ཡིན་ན་ཆོས་གལ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་འདི་བོད་པ་ཉུང་ཉུང་རེད་མ་གཏོགས་མང་པོ་དེ་འདྲ་གལ་མ་རེད། རྒྱ་གར་ནང་བཞིན་གྱི་མི་འབོར་མང་པོ་ཞེ་པོ་དེ་འདྲ་ཡིན་ན་ང་ཚོ་ནང་ཁུལ་ལ་ཡིན་ན་ཅིག་འདྲ་མི་འདྲ་དབྱེ་བ་བཅད་ཕར་ཕུད་ཚུར་ཕུད་བྱས་ཡོད་རེད་ནས། ང་ཚོ་བོད་པ་ཉུང་ཉུང་ཞེ་པོ་ཅིག་རེད། ད་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་མི་འབུམ་གཅིག་དང་ཁྲི་བཞི་ལྷག་གོ་ཁྲི་བཞི་དེ་ཡོད་མ་རེད། ད་ཁྲི་གཉིས་ཟིན་ན་ཡོད་མ་རེད། ཁྲི་གཉིས་དེ་ནས་ད་མང་པོ་ཅིག་ཕྱི་རྒྱལ་སླེབས་ཏེ་ཕྱི་རྒྱལ་སླེབས་མཁན་ཚོ་མང་ཆེ་ད་ཕྱི་རྒྱལ་ལ་སྐྱེས་སྐྱོ་དང་ཕྱི་རྒྱལ་ལ་མང་ཆེ་ནི་བོད་སྐད་མ་ཤེས་མཁན་དང་བོད་ཡིག་མ་ཤེས་མཁན་མང་པོ་ཞེ་པོ་ཅིག་རེད། དེ་ནས་ཕྱི་རྒྱལ་ལ་སླེབས་ནས་ཡུན་རིང་པོ་འགྲོ་མཁན་ཚོ་མང་པོ་ཅིག་ལ་ནི་བོད་པའི་གི་ད་ཅིག་སོ་སོ་གི་ཅིག་གི་ཕྱི་རྒྱལ་ལ་ཁང་པ་རྫིག་པོ་ཉོས་དང་མོ་ཊ་རྫིག་པོ་ཉོས་དང་སྤུ་གུ་ཚོ་སློབ་གྲྭ་མཐོ་ས་དེ་བ་བཏང་ཡས་དང་སྤུ་གུ་ཚོ་ལ་གླ་ཆ་ཆེན་པོ་རག་ཡས་དེ་འདྲའི་གི་བསམ་བློ་མ་གཏོགས་ཅིག་བོད་པའི་སྤྱི་ཚོགས་ཚུར་ཁ་ཕྱོགས་ཅིག་ད་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ག་རེ་ཞུ་དགོས་འདུག་བོད་རྒྱལ་ཁབ་ཀྱི་འཐབ་རྩོད་ལ་ཞབས་ཕྱི་ག་རེ་ཞུ་དགོས་འདུག་ངའི་སྤུ་གུ་དེ་གཅིག་གིས་བོད་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འཐབ་རྩོད་དང་ཨ་ནི་གཅིག་དེ་འདྲའི་ཐོག་ལ་སྤུ་གུ་དེ་གི་བསམ་བློ་ག་འདྲས་བསྒྱུར་དགོས་འདུག་དེ་འདྲའི་བསམ་བློ་བཏང་མཁན་དེ་ད་ཉུང་ཉུང་རེད། མང་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་འཛམ་བུ་གླིང་གི་ཕྱི་ལོགས་གཞན་པ་ལ་ཡིན་ན་ཡང་ང་ཚོ་བོད་པའི་སྤུ་གུ་ཚོ་ཕྱི་རྒྱལ་ལུང་པ་ལ་སྐྱེས་བྱས་འཛམ་བུ་གླིང་གི་སྡིངས་ཆ་མཐོ་པོ་ཞེ་པོ་དེ་འདྲ་སྒང་ལ་སླེབས་བསྡད་ཡོད་ཞེ་དྲག་གང་ཡང་ཡོད་མ་རེད། ད་ང་ཚོ་ཅིག་ཁེ་ན་ཌ་ལ་ནི་དཀར་པོ་ཆེ་བུ་ཁྲིད་ལགས་ཅིག་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་འདྲ་བོ་ཆགས་བསྡད་ཡོད་མ་གཏོགས་གཞན་པ་ཞེ་པོ་ཞེ་པོ་གཏོང་ཡ། ད་ཨ་མི་རི་ཀ་ལ་ད་པུ་རུ་བ་ལ་ག་རེ་ཨ་པུ་རུ་བ་ཀརྨ་ཡིན་གྱི་ཁ་སང་ཅིག་བྱུང་སོང་ཨ། གཞན་པ་མང་པོ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་བོད་པ་ལག་ལག་ཞིག་མ་ཞིག་མི་འདུག་ད་དེའི་ཕར་ཚུར་གཏོར་བཤིག་འདྲ་བོ་བཏང་བྱས། ཨ་ནི་དེ་འདྲ་བྱེད་བསྡད་ན་ཆོས་གང་ཡང་ཡོད་མ་ཡིན་ན་ཆབ་སྲིད་ཀྱི་ནང་ལོགས་ལ་བསམ་ཚུལ་མཐུན་པ་དང་མི་མཐུན་པ་ཟེར་དེ་འགྲོ་དགོས་ཀྱི་རེད་དེ། ང་ཚོ་མི་གཉིས་མ་ཞིག་མེད་པ་ཡིན་པ་ཡིན་ན་བསམ་ཚུལ་མ་མཐུན་པ་ཡོང་གི་རེད་མ་གཏོགས་མི་གཉིས་མ་ཞིག་ད་ང་གཉིས་གཉིས་མ་ཞིག་མི་འདུག་ད་ང་གཉིས་ད། དེ་འདྲའི་སྐད་ཆ་བཤད་ཟིན་ན་གང་ཡང་ཡོད་མ་སོང་ཙང་། ཆབ་སྲིད་ནང་ལ་བསམ་ཚུལ་མཐུན་པ་དང་མི་མཐུན་པ་ཡོང་གི་རེད། དཔེར་ན་གདན་ས་ཁག་ཚོ་ཡིན་ན་ཚང་མ་ཡིག་ཆ་གཅིག་པ་མ་རེད། སེ་ར་བྱེས་འགྲོ་བ་ཡིན་ན་བླ་མ་རྗེ་བཙུན་པའི་ཡིག་ཆ་ལྟ་གི་ཡོད་རེད། སེ་ར་སྨད་འགྲོ་བ་ཡིན་ན་ཁོ་རང་ཚོ་མཁས་གྲུབ་མཁས་གྲུབ་བསྟན་དར་ཡིག་ཆ་ལྟ་གི་ཡོད་རེད། བྱང་རྩེ་གྲྭ་ཚང་ཡིན་ན་ཁོ་རང་ཚོ་ཡང་ཁོ་རང་ཚོ་ཡིག་ཆ་གཅིག་ཡོད་རེད། ཤར་རྩེ་གྲྭ་ཚང་ཡིན་པ་ཡིན་ན་དཔེར་ན་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ལྟ་གི་ཡོད་རེད། འབྲས་སྤུངས་སྒོ་མང་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་ལྟ་གི་ཡོད་སོང་ཙང་གདན་ས་གྲྭ་ཚང་ཚོ་ཚང་མ་སོ་སོ་ཡིག་ཆ་ཁག་ཁག་ཡོད་རེད། ཡིན་ན་དེ་འདྲ་རྩོད་རྒྱག་མཁན་དེ་ནི་སུ་གང་ཡོད་མ་རེད་རོ། འཇང་དགུན་ཆོས་འདུལ་བ་ལ་དགེ་འདུན་པ་ཚོ་རྟགས་གསལ་བཏང་མཚན་ཉིད་བཏང་དུས་ག་ལ་ཚང་མ་ཡིག་ཆ་གཅིག་པ་མ་རེད། ཚང་མ་སོ་སོ་ཁུངས་གཏུགས་ས་དུ་ཁག་ཁག་གཏུགས་དགོས་རེད། ཡིན་ན་སུ་གང་པ་ཅིག་གྲྭ་ས་གྲྭ་ཚང་ཤ་སྐོར་ར་བཅག་དེ་ནི་སྒོ་ར་རྡུང་ཅིག་དེ་འདྲ་བྱེད་མཁན་སུ་གང་ཡོད་མ་རེད། ད་དེ་ཚོ་དངོས་གནས་ང་ཚོ་སྐྱ་བོའི་སྤྱི་ཚོགས་ནང་དེ་འདྲ་ཡོང་འདུག་དཔེ་མི་སྲིད་ཞབས་འདྲེན་དང་དེ་ཚོ་ར། རྒྱ་གར་སྤྱི་ཚོགས་ནང་ལ་ནི་དེ་འདྲའི་ཀོང་རེས་ཀྱི་BJP་ལ་འདུག་དེ་འདྲ་བྱེད་པ་དེ་ཞེ་པོ་ཞེ་པོ་དེ་འདྲ་ཡོད། ད་འོས་བསྡུ་སྐབས་སུ་ནི་ཡོང་གི་ཡོད་རེད་ཁོ་རང་ཚོ། འོས་བསྡུ་སྐབས་སུ་རྙོག་དྲ་དེ་འདྲ་ཏོག་ཙམ་ཡོང་གི་ཡོད་རེད་མ་གཏོགས་སྤྱིར་བཏང་གི་དེ་འདྲ་སུ་གང་ཡོད་མ་རེད་ཅིག་ར་ཧུལ་གྷན་དྷི་གིས་ནཱ་རེན་དྲ་མོ་དིའི་སྒེའུ་ཁུང་ཤེལ་སྒོ་བཅག་པ་དང་ནཱ་རེན་དྲ་མོ་དི་གིས་ར་ཧུལ་གྷན་དྷིའི་ཤེལ་སྒོ་བཅག་པ་དེ་འདྲའི་ཁེ་ཁུ་ཅིག་ཡོད་མ་རེད། སོ་ནི་ཡ་གྷན་དྷི་ནི། ཨ་ད་ཕར་ཚུར་ན་ཚ་དེ་འདྲ་བྱུང་ན་ཕར་ཚུར་འཚམས་འདྲི་ཞུ་ཡས་དང་སྨན་ཁང་ལ་ལྟ་རྟོག་བྱེད་ཡས་དེ་འདྲ་བྱེད་ཀྱི་ཡོད་རེད་མ་གཏོགས་དེ་འདྲ་སུ་གང་ཡོད་མ་རེད། སོང་ཙང་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཚོགས་པ་ཁྱེད་རང་ཚོ་ཡིན་པ་ཡིན་ནའི། དངོས་གནས་བྱས་ན་ད་ལྟའི་ཆ་ལ་ཁྱེད་རང་ཚོ་གཞུང་འཛིན་ཚོགས་པ་གཞུང་འཛིན་ཚོགས་པ་རུ་ཁྱེད་རང་ཚོ་ཡིན་དུས་ཁྱེད་ཚོ་ཡིས་ང་ཚོ་ཡང་ཁྲིད་དགོས་ཀྱི་རེད། ཁྱེད་རང་ཚོས་ཁོག་པ་ཆེ་བྱས་སེམས་པ་ཆེ་བྱས་བྱས། ཅིག་གནས་ཚུལ་ཕྱིན་ཅི་ལོག་པ་དེ་འདྲ་ཡིན་ན་འདི་ཚོ་ལ་གསལ་བཤད་ཡང་དག་པ་མཐིལ་ཕྱིན་པ་བྱས་དང་། ཨ་ནི་ཅིག་མང་ཚོགས་ཉམ་ཆུང་ག་བ་ཡིན་མ་དེ་གས་དེ་ལ་ཁྱེད་རང་ཚོ་འགན་འཁྱེར་བྱས་རོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། དེ་མིན་པའི་ད་གྲངས་མང་དབང་སྒྱུར་འགྲོ་བ་བྱས་བྱས་ང་ཚོ་མང་ང་ཡོད། ང་ཚོ་གཞུང་ང་ཚོ་ཟིན་དུས་བསམ་བྱས་མི་ཉམ་ཆུང་ལ་ཐུབ་ཚོད་བཏང་བྱས་རྩ་བ་ཉིད་ནས་ཡག་པོ་མ་རེད་ཅེས་ཞུ་དགོས་རོ། དེ་ངས་དེ་ལས་ཀ་འགྲོ་ཞོར་ལ་རྣམ་པ་ཚོ་དེ་ཅིག་ཞུས་བྱས་ན་མོ་ལ་གནས་ཚུལ་འདི་གསར་པ་གསར་པ་ཡིན་དུས་ཁ་ཐུག་མ་ཞུས་ན་རྙིང་པ་ཆགས་འགྲོ་རེད། སོང་ཙང་རྣམ་པ་ཚང་མས་ཀྱིས་དེ་རིང་ངའི་ཐད་གཏོང་འདི་ད་མང་པོ་ཞེ་པོ་ཅིག་གིས་ལྟ་གི་རེད་པས་ངས་ཧ་གོ་གི་སོང་ཙང་། རྣམ་པ་ཚོ་འཛམ་བུ་གླིང་ས་ཆ་ག་བ་བཞུགས་ཡོད་པ་ན་སེམས་པ་ལ་ཅིག་བོད་པ་ཡིན་པའི་བསམ་བློ་ཏོག་ཙམ་ཡོད་པ་ཡིན་ན། གནས་ཚུལ་ཅིག་གི་དོ་སྣང་བྱས་བྱས་ད་དེ་འདྲ་དེ་འདྲ་ཡོང་གི་འདུག་དངོས་གནས་ང་ཚོ་སྤྱི་ཚོགས་དེ་ཁ་ཕྱོགས་ག་བ་ལ་ཅིག་འགྲོ་གི་འདུག་ཁྱེད་རང་ཚོ་སྤེན་པ་ཚེ་རིང་འོས་ཤོག་བླུག་མཁན་ཚོ་ཡིན་པ་ཡིན་ན་ད་བླུག་ནས་ག་རེ་ག་རེ་ཕན་ཐོགས་བྱུང་ཤག་འདི་ཚོ་བསམ་བློ་བཏང་གལ་ཆེན་པོ་རེད། ད་ལྟ་དཔལ་ཡུལ་གསང་སྔགས་དར་རྒྱས་གླིང་གི་དགོན་པའི་གི་སྐུ་ཞབས་ད་དགོན་པའི་རིན་པོ་ཆེ་ཁ་ཤས་རེད། སྔགས་པ་རིན་པོ་ཆེ་ཟེར་གི་འདུག་ད་རིན་པོ་ཆེ་ན་སྤྲུལ་སྐུ་ཡིན་ན་ཁོ་རང་གིས་སྤེན་པ་ཚེ་རིང་ལ་ཅིག་གི་ངོས་ལེན་མེད་ཟེར་དེ་ཁོ་རང་དགའ་མ་སྐད་ཆ་མ་རེད། སྤེན་པ་ཚེ་རིང་ཡིན་ཁ་སང་ཉི་མ་ཨ་རི་ལ་ཡ། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་ཟེར་ནས་ཁོ་རང་ཁས་ལེན་བྱས་ཡོད་ཙང་སྐད་ཆ་དེ་ལ་བརྟེན་ནས་ཁོ་རང་གིས་ད་འདི་ངོས་ལེན་བྱེད་ཀྱི་ཡོད་མ་འདི་ཁག་ཡོད་མ། ཁོ་རང་བོད་ནས་ཕེབས་སྐྱོད་ཅིག་རེད། ཁོ་རང་བོད་ནས་སླེབས་སྐྱོད་ཅིག་དང་དངོས་གནས་བོད་ནང་གི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ལ་རྒྱ་མི་གི་གདུག་རྩུབ་ཐད་ཀར་སོ་སོ་ལ་ཕོག་བསྡད་པ་སོང་ཙང་སེམས་པ་ན་ཟུག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་པ་དང་བཙན་བྱོལ་ནང་ལ་འཚར་ལོངས་བྱེད་བཞག་པ་ཡིན་ན་རྒྱ་མི་གི་དཀའ་སྡུག་ཚོ་ཐད་ཀར་སོ་སོ་གཟུགས་པོ་ལ་འཕྲད་མེད་པ་སོང་ཙང་སེམས་ལ་མྱོང་མེད་པ་སོང་ཙང་དེ་ཙམ་གྱིས་ང་ཚོ་ལ་དེ་ཅིག་ཁོང་ཁྲོ་དང་ཞེ་སྡང་དང་སྡང་སེམས་ཡོང་གི་ཡོད་མ་ཡིན་ན་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ཁོ་རང་ཚོ་མིག་གི་མདུན་ལ་རྒྱ་མི་མཐོང་ཡོད་རེད། ཁོ་སོ་སོའི་གཟུགས་པོ་སྐོར་ལ་རྒྱ་མི་གི་ད་སྡུག་སྦྱོང་ཚོ་མྱངས་ཡོད་རེད། སོ་སོའི་སེམས་པའི་ནང་ལ་རྒྱ་མིའི་དཀའ་ངལ་ཚོ་མྱངས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་མི་གི་བཙོན་ཁང་དང་ཉེན་རྟོག་པ་དང་སྲིད་བྱུས་ཚང་མ་ཁོ་རང་ཚོ་དངོས་སུ་མྱོང་བ་སོང་ཙང་སེམས་པ་ནང་ལ་ན་ཟུག་དང་ཁོང་ཁྲོ་ཞེ་སྡང་ཚོ་ཚད་ལས་བརྒལ་བ་དེ་འདྲ་ཡོད་རེད། སོང་ཙང་དེ་འདྲའི་ཅིག་བརྟེན་ནས་ཁོ་ཚོས་ཀྱི་སྤེན་པ་ཚེ་རིང་ནིའུ་ཡོག་ལ་བོད་རྒྱ་མིའི་ཆ་ཤས་རེད་ལབ་པ་དེ་ལ་ཁོ་རང་གིས་འདུག་སེ་ངོ་རྒོལ་བསྟན་གྱི་ཡོད་རེད་མ་གཏོགས་དེ་གཞན་པ་གང་ཡང་མ་རེད། དེ་སྤེན་པ་ཚེ་རིང་ཨ་མདོ་ཡིན་པས་དེ་འདྲ་གང་ཡང་མ་རེད་རེད་བ། ང་ཚོ་དངོས་གནས་ཨ་མདོ་ལ་ངོ་རྒོལ་རྒྱག་གི་ཡོད་ན་རྒྱལ་བ་རིན་པོ་ཆེ་ཡོད་མདོ་སྨད་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་སུ་གང་ངོ་རྒོལ་རྒྱག་གི་ཡོད་ཚང་མ་ང་ཚོའི་གི་རྩ་བའི་བླ་མ་གི་གཙུག་ཏུ་ཡར་བཞག་བྱས་བདེ་ཆེན་གཉིས་ཀྱི་སྐྱབས་གནས་ལ་བརྩི་གི་ཡོད་མ་གཏོགས། འདི་ཨ་མདོ་དང་ཁམས་པ་སྐད་ཆ་རྩ་བ་ཉིད་མ་སོང་ཙང་དར་ནག་ཚོགས་པ་ཚོ་བསམ་བློ་བཏང་ཅིག་ད། ད་ལྟ་སྤེན་པ་ཚེ་རིང་ལ་ལོ་གཅིག་མ་འགྲོ་གི་ཡོད་མ་རེད། ག་ཞིག་ག་བ་འགྲོ་ན་ཡང་རྙོག་དྲ་རེ་ལང་ལང་རེ་འགྲོ་བསྡད་ཀྱི་འདུག་དེ་ཚོ་དགོངས་པ་བཞེས་རོགས་གནང་བྱས། ངས་འདི་དེ་རིང་ཐད་གཏོང་འདིའི་བརྒྱུད་ནས་རྣམ་པ་ཚོ་སུས་གཟིགས་ཀྱི་ཡོད་པ་ཡིན་ན་འདི་ཅིག་ཞུ་རོགས་གནང་། འདི་ཡི་སྤྱི་ཚོགས་ནང་ལ་ཡང་བག་ཆགས་ངན་པ་ཞེ་པོ་བཞག་གི་རེད། ད་ད་ལན་སྤེན་པ་ཚེ་རིང་ཐོབ་ཅིག་ཐོབ་མཁན་ཚོ་གིས་འདི་འདྲའི་ཐུབ་ཚོད་བཏང་དེ་མ་གཞན་པ་སུ་ཐོབ་ཀྱི་རེད། རྗེས་མ་སྤེན་པ་ཚེ་རིང་ལོ་10་ལོ་5་ཡིན་ན་ལོ་10་རྗེས་ཚར་ཡ་མི་གཞན་པ་ཅིག་སླེབས་ཡང་དེ་དུས་སྐབས་སུ་ཡང་ཁོང་ཚོ་ཡིས་དེ་འདྲ་བྱེད་ཀྱི་རེད། ཨ་ནི་ཆབ་སྲིད་ཀྱི་ནང་ལོགས་ལ་ཡ་འདི་གཅིག་གཅིག་སྐྱོན་བརྗོད་བྱས་ད་འདི་ཡོང་གི་རེད། འདི་ཡོད་དགོས་ཀྱི་རེད། འདི་ཆབ་སྲིད་ནང་ལ་སྐྱོན་བརྗོད་ཀྱི་བྱེད་ས་ས་ཆ་ཅིག་དགོས་ཀྱི་ཡོད་རེད། སྐྱོན་བརྗོད་བྱེད་མཁན་ཚོ་སྐྱོན་བརྗོད་བྱེད་མཁན་ཚོ་གཞུང་གིས་སྲུང་སྐྱོབ་བྱེད་དགོས། ཁྲིམས་ཁང་ཚོས་ནི་བདག་པོ་རྒྱག་དགོས་རེད་ཚོ། སོང་ཙང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་པ་ནི་འགན་འཁྱེར་བའི་ཐོག་ནས་ས་གནས་ཚོ་ཡི་གེ་བཏང་རྗེས། སྐུ་ངོ་དོན་གཅོད་ཡིན་ན་ས་གནས་འཐུས་མི་ཡིན་ན་གྲོང་སྡེ་རྒྱག་དཔོན་ཚོ་ལ་ཡི་གེ་བཏང་རྗེས། གནས་ཚུལ་དེ་ཁྱེད་རང་གྲོང་སྡེ་ལ་གནས་ཚུལ་དེ་འདྲ་དེ་འདྲ་བྱུང་བྱས་དེ་ཚོ་ག་འདྲ་ག་འདྲ་རེད། དེ་ཚོ་ཨ་ནི་ཅིག་ཉམས་ཞིབ་བྱས་རྗེས་ཉི་མ་དེ་ལ་ཐོ་འཁེལ་ཤོག་ཟེར་དེ་འདྲ་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་ཡོད། འདིའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཡི་ངོས་ནས་ལྟ་རྟོག་གནང་རོགས་གནང་། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་མ་འོངས་པ་སྤྱི་ཟླ་9་པ་ནང་ལ་གནས་ཚུལ་ཚོ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་རེད་བ། འོ་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། ཨ་ནི་ངས་ཀྱི་དེ་རིང་བཤད་བཞིན་པའི་སྐད་ཆ་འདི་རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་བརྒྱུད་སྤེལ་གནང་བཞག་རོགས་གནང་ཅེས་ཞུ་ཡས་ཡིན། ཨ་ནི་གལ་སྲིད་ད་ཁྱེད་རང་ཚོ་སེམས་པ་ནང་ལ་གང་ལྟར་བོད་རྒྱལ་ཁབ་དང་མི་རིགས་འདི་ལ་ཡག་པོ་བྱོས། ད་བོད་པས་ཅིག་དམངས་གཙོ་ལབ་དུས་ག་ལ་གཙོ་བོ་གྲངས་ཀ་མང་བའི་གི་རྗེས་སུ་འབྲངས་ནས་ལག་བསྟར་བྱེད་དགོས་ཀྱི་རེད། ཡིན་ན་གྲངས་ཀ་ཉུང་བ་འདི་ལ་མཐོང་ཆུང་བཏང་ཡ་དེ་འདྲ་གལ་ཡོད་མ་རེད་ད། རེད་བ། ང་ཚོ་སྐབས་རེ་དམངས་གཙོ་རེད། སྐབས་རེ་མང་གཙོ། ད་ག་ནས་དམངས་གཙོ་གི་ཡོད་ན་ར་མང་གཙོ་གི་ཡོད་ན་གང་ལྟར་མང་གཙོ་ཟེར་དུས་ག་ལ་ཡང་ཉུང་བ་དེ་ཡི་སྣང་མེད་དང་མཐོང་ཆུང་དང་ཐུབ་ཚོད་དང་འདི་སྐད་ཆ་གལ་མ་རེད། ཉུང་བ་འདི་ལ་ད་དུང་ལྷག་པར་དུ་ཡ་འདི་གའི་དེ་ལ་ཡ་ས་ཆ་སྤྲད་དགོས་པས་ད། འདི་གའི་དེ་ལ་འགན་འཁྱེར་དགོས་པས་ད། འདི་གའི་དེ་ལ་ཡ་འགོ་ཁྲིད་དགོས་པས་ད། འདི་གའི་དེ་ལ་བྱམས་སྐྱོང་བྱེད་དགོས་པས། དེ་དམིགས་བསལ་གྱི་ལས་འགན་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་མང་ང་དེ་གཙོ་མང་གཙོ་ལ་ནི་མང་ང་དེ་གཙོ་བོ་ཡིན་མ་གཏོགས་ཉུང་ང་གཅིག་གཉིས་དེ་སྣང་མེད་དང་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཅེས་ཞུ་གི། ལྷག་པར་དུ་ད་ལྟའི་ཆ་ལ་འདི་ཆབ་སྲིད་ཀྱི་གནད་དོན་ཡིན་དུས་ཆབ་སྲིད་ནང་ལོགས་ལ་ཡ་འདི་གའི་དེ་ལ་ས་ཆ་ཡོད་རེད། ཁྲིམས་ལ་གཏུགས་པ་ཡིན་ན་འདི་ཐོབ་ཡས་རེད་མ་གཏོགས་ཤོར་ཡས་གལ་ཡོད་མ་རེད། སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་ཆོག་གི་མ་རེད་ཟེར་སུ་ཡིས་དེ་འདྲའི་བསམ་བློ་འཁོར་གྱི་ཡོད་ནས་འདི་སྐྱིད་ཐག་ཆོད་ཞུ་ཡས་ལ་ར། ཁྱེད་རང་ཚོ་སྔོན་མ་ད་ངས་སྔོན་མ་སྐད་ཆ་ཚོ་བཤད་ཀྱི་མེད་གང་ལྟར། འོ་དེ་འདྲའི་གནས་ཚུལ་རེད། སོང་ཙང་རྣམ་པ་ཚང་མས་ཀྱི་ད་ང་ཚོ་དེ་ས་གནས་ཞོགས་ཀའི་ཆུ་ཚོད་7་པ་རེད་ཤག་སོང་ཙང་ད་ལས་ཀ་ཡི་འགྲོ་དགོས་གློ་བུར་དུ་དུས་སུ་ཡོང་དགོས་ཐུག་སོང་། གནས་ཚུལ་དེ་གང་མང་མང་ཁྱབ་སྤེལ་གནང་བཞག་རོགས་གྱིས། ད་ལྟ་མུ་མཐུད་ནས་གནས་ཚུལ་ག་རེ་ཡོང་གི་ཡོད་པ་ཡིན་ན་100%་ཐད་གཏོང་ནང་ལ་ཞུ་གིན། ག་ལེ་ག་ལེ་ཨ་ནི་ད་ལྟ་གནས་ཚུལ་དེ་བྱུང་ས་ཡི་རྒྱག་དཔོན་སུ་ཡིན་མིན་དང་ས་གནས་འཐུས་མི་ཡི་ཚོགས་གཙོ་སུ་ཡིན་མིན། སྐུ་ངོ་ཞིང་སྒོ་ཚང་མ་གི་དངོས་གནས་ཅིག་མིང་བཏོན་བྱས་དེ་ནས་མ་སྤྱི་ཚོགས་ནས་བཤད་དགོས་བྱས་ན་བཤད་ཡ་རེད། ཐབས་ཤེས་གང་ཡང་མེད། ཀོ་ལེ་གྷལ་གཞིས་ཆགས་ལ་སྒེར་ནས་མ་དགའ་བ་མེད། ཀོ་ལེ་གྷལ་གཞིས་ཆགས་ལ་དངོས་གནས་དགའ་བོ་ཞེ་དྲག་ཡོད་རེད་བ། ཉམ་ཆུང་ཡ་རབས་བཟང་སྤྱོད་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་ཀོ་ལེ་གྷལ་གཞིས་ཆགས་ལ་སྡུག་ཅག་ཅིག་ལ་ངོས་འཛིན་གང་ཡང་བྱེད་ཀྱི་མེད་ད། ཡིན་ནའི་ད་ལྟའི་བྱེད་སྟངས་འདི་ལ་ལྟ་ན་དངོས་གནས་སོང་ད་ཀོ་ལེ་གྷལ་གཞིས་ཆགས་ཚོ་གནས་སྟངས་ག་འདྲའི་འོག་ལྷག་བསྡད་ན་བསམ་བསམ་དེ་ནས་ཡོང་གི་འདུག་བ། རྩ་བའི་ཀོ་ལེ་གྷལ་གཞིས་ཆགས་ལ་སྔོན་མ་འོས་བསྡུ་སྐབས་སུ་སྤེན་པ་ཚེ་རིང་འོས་ཤོག་ཐོབ་ཡོད་རེད། དེ་ཐོབ་པ་དེ་ཐོབ་པ་རང་རེད། ཧང་སང་ཡས་གང་ཡོད་མ་ཡིན་པ་ཡིན་ནའི་གནང་སྟངས་འདི་ན་ཡག་པོ་རྩ་བ་ཉིད་ནས་མ་རེད། མི་ཉམ་ཆུང་ལ་ཡ་ཐུབ་ཚོད་བཏང་ལྷག་པར་དུ་བོད་ནས་ཡོང་མཁན་ཚོ་ལ་ཐུབ་ཚོད་བཏང་བསྡད་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་གཞིས་ཆགས་འདི་བཞུགས་མཁན་ཁྱེད་རང་ཚོ་སྣང་བ་དག་བྱས་པ། ད་ལྟའི་ཆ་ལ་ད་གཞིས་ཆགས་ནང་མི་ཚང་མ་བསྡད་བསྡད་ཡོད་དུས་ཚོད་ཞིག་རེད། ཚོང་རྒྱག་ག་འགྲོ་བ་དེ་འདྲ་ནི་གང་ཡང་མ་རེད། ཚང་མ་ཡོད་དུས། ཨ་ནི་གཞིས་ཆགས་ནང་གི་ནམ་རྒྱུན་ཅིག་འགན་འཁྱེར་དགོས་འགན་འཁྱེར་བྱེད་པ། དེ་འདྲ་གནང་རོགས་གནང་ཞེས་ཞུ་གི་ཡོད་པ། ནམ་རྒྱུན་གཞིས་ཆགས་ནང་ལོགས་ལ་ཡ་ཀོ་ལེ་གྷལ་གཞིས་ཆགས་ནང་ཡུ་ཊུབ་པར་དེ་འདྲ་ཡོད་རེད། ཡུ་ཊུབ་བི་ཌི་ཡོ་བཟོས་ད་དེ་ཚོ་ཡིན་ནའི་དཔལ་ཡུལ་གསང་སྔགས་དར་རྒྱས་གླིང་ལ་ཕར་འགྲོ་བྱས་ཕ་གི་དགོན་པ་ནང་གནས་ཚུལ་ག་རེ་ག་རེ་བྱུང་བྱས་དེ་ཚོ་པར་བརྒྱབ་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་གང་ཅི་འཛམ་བུ་གླིང་མི་མང་གིས་གཟིགས་ཐུབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་འདུག་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།